ཕ་གི་ཁང་དུ་ཤི་ས་དོན་དེ་འུ་དུ་རེད། ཕར་འགྲོ་ཕར་འགྲོ། གཅིག་ཕ་གི་གཅིག་ཉག་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ། ཨ་ནི་དེ་འདྲ་ང་ས་གནས་བྷྲུ་སེལ་གྱི་གནམ་ཐང་ལ་ཡོད། ཨ་ནི་ང་དེ་འདྲ་འོ་འདུག་སེ་ནས་བྷྲུ་སེལ་གྱི་གནམ་ཐང་ལ་ཡོད། ང་ཝ་ཤི་རུམ་ལ་ཡོད། ཨ་ནི་དེ་ཕྱུ་པ་ཞིག་གྱོན་ར། ཨ་ནི་ང་ཚོ་རྒན་ལགས་ཀྱིས་ང་ཚོ་དེ་རིང་བོད་ཁྱིམ་དབུས་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སེང་ཆེན་ལགས་ཕེབས་ཀྱི་ཡོད་ར། འོ་འདི་གི་ང་ཚོ་ཕེབས་བསུ་ལ་སླེབས་ཡོད། བྱས་ནས་ནི་ཕྱུ་པ་གྱོན་ཚར་ཡིན། Allô, oui, je t'entends. Vous êtes où ? Je rigole. ཨ་བུ་དྷ་བི་ད་ཚ་བ་ཞུ་ཡོད། ཨ་བུ་དྷ་བི་ད་ང་བཙན་རེད་བ། ཕྱི་ལོགས་དོན་ཡོད་མ་རེད་བ། ཚ་བ་ཚ་བ་ཡོད། ཚ་བ་དེ་ཡོད་ས་རེད། གཟའ་སྤེན་པ་རེད་ཉི་མ་ཞིག་སྤུ་གུ་ཞིག་ལ་ཡང་དེ། འདྲ་མིན་ཟེར་འདྲ། རེད་ད། ཚོགས་གཙོ་ལ་ཧ་ལ་ཁེངས་མར་ག་ལ། སྤེན་ཚེ། རེད་ད་ག་ལ། སྤེན་ཚེ་རྫིག་པོ་ཞིག་དེ་ད་ནི། དེ་ལས་རེས་གཟའ་དེ་ཅི་ཡོད་རེད། རེས་གཟའ་ཉི་མ་རེད། གཟའ་ཉི་མ་ལ་སྒྲ་སྙན་སྦྱང་དགོས། རེད། ང་ཚོ་རྒན་ལགས་ཆོས་འཁོར་ལ། གང་གང་འགྲོ། གང་འགྲོ། ཏིས་ཏེ། ཏིས་ཏེ་ཏིས་ཏེ། ཏིས་ཏེ། ཁྱོད་ལ་སུ་ཡོད་ཀྱང་། གནམ་གཤིས་ཡག་པོ་བསྟན་སོང་། ང་ཚོ་རྒན་ལགས་ཞོགས་ཇ་མཆོད། ད་ང་ཚོ་ཉིན་གུང་དུ་ཕྱི་ལོགས་ལ་གནམ་གཤིས་ཡག་པོ་ཡོད་པ་སོང་ཙང་ཕྱི་ལོགས་ལ་དུ་ཉིན་གུང་ཞལ་ལག་བོད་པའི་ཟ་ཁང་ལ་འགྲོ་གི་ཡོད་རེད། རྒན་ལགས་ད་ང་ཚོ་ཡང་ད་ཉིན་གུང་ཞལ་ལག་འཛོམས་ས་ལ་དུ་ཕེབས་ཤོག་གསུངས་སོང་། ཨ་ནི་ཕ་གི་དེ་འཛོམས་ས་བོད་པའི་འཛོམས་ས་ཟ་ཁང་བྱས། ཨ་ནི་དེ་ལ་ང་ཚོ་ཊི་བེཊ་ཀེ་ཧྥེ་བོད་པའི་ཟ་ཁང་བྱས། ཨ་ནི་དེ་ལ་ང་ཚོ་སི་ནོ་ཀར་པོའིན་ཊི་དེ་བོད་པའི་ཟ་ཁང་རེད། འདི་ཡོན་ཡས་དེ་ལ་པོ་ཏ་ལ་ཟ་ཁང་ཡོད་རེད། དུ་བཞིན་འདི་ཡོན་ལ་བོད་པའི་ཟ་ཁང་གསུམ་ཞིག་ཡོད་རེད། ཨ་ནི་འདི་ང་ཚོ་དཔེ་མཛོད་ཁང་ཆེན་པོ་ཅིག་རེད། འདི་དཔེ་མཛོད་ཁང་ཆེ་ཐག་ཆོད་ཅིག་རེད་གཞུང་གི། འདུག་སེ་བྱས་འདི་ན་ང་ཚོ་རྒྱུན་ལས་གསུམ་བཞི་ཅིག་རྒན་ལགས་མཉམ་དུ་ཉིན་གུང་ཞལ་ལག་འགྲོ་དང་འགྲོ་བཞིན་པ་རེད། ང་ཚོ་དྲུང་ཆེ་བསྟན་རྣམ་ལགས། བང་ཞུ་འགྲོ་གི་འདུག་བང་ཞུ་འགྲོ་གི་འདུག་ཨི་མི་གྲེ་ཤན་དྲི་བ་ནི། ཉིན་གུང་ཞལ་ལག་གྲུབ་ནས་ང་ཚོ་དཔེ་མཛོད་ཁང་ལ་ལྟ་སྐོར། དཔེ་མཛོད་ཁང་ནང་ལ་སྐོར་ར་འགྲོ་གི་རེད། དཔེ་མཛོད་ཁང་སྐོར་ར། བོད་པ་སེག་ཤན་ཡོད་ད། བོད་པའི་དེབ་ཡོད། ང་ཚོའི་ཌི་སི་ཝི་ཟུར་བཅར་ནས་ཡིན་པ་ཚེ་རིང་དོན་གྲུབ་ལགས། ཁོ་རང་གི་དཔེ་མཛོད་ཁང་སྐོར་ལ་འདི་རྒན་ལགས་ལ་འགྲེལ་བཤད་སྐྱོན་བསྡད་ཤག་ཨོ་ད་ང་ཚོ་དེ་རྒྱུན་ལས་ཚོ་གི་སོ་སོ་ཐང་ན་རོགས་པ་གཉིས་ཕྱག་རོགས་གཉིས་གཉིས་ཊི་ཤུ་ལབ་པ་ནང་བཞིན་ང་ཚོ་དེ་མི་གཉིས་གཉིས་གཉིས་བྱས་འདུག་ཕྱག་རོགས་གནང་མཁན་ང་ཚོ་གི་སྐུ་མགྲོན་གཙོ་བོ་མཆོག་རྒན་བསོད་ནམས་ཚེ་རིང་ལགས་ང་ཚོ་རོགས་པ་བྱེད་ས་ལ་ལས་ཀ་བྱེད་ས་ལ་ཕེབས་སོང་རྒན་ལགས། གོ་བ་ནི་དེ་ག་གོ་ཡ་ཡོད་མ་རེད། ག་རེ་བྱེད་ས། ཕར་ཡོང་རོགས་བྱེད་ས་མོ་ཊ་ཁྱེར། བསྟན་འཛིན་དབྱངས་སྒྲོན། ཀུན་དགའ། བསྟན་འཛིན་བྱམས་དཀར། བསྟན་འཛིན་འོད་ལྡན། ཞབས་ཕྱི་ག་རེ་ཞུས་ཡོད་མེད་དེ་གས་དེ་མར་གསལ་སྟོན་ཞུ་ཡའི་དམིགས་ཡུལ་གཅིག་དེ་ཡིན། དམིགས་ཡུལ་གཉིས་པ་དེ་ལ་ཡ་བུ་ཕྲུག་ཁྱིམ་སྡེ་གི་སྤྱི་ཚོགས་ཞབས་ཞུ་གི་ཤེས་ཡོན་གྱི་དང་ཨ་ནི་གཅེས་སྐྱོང་གཙོ་བོར་བྱས་པའི་ཐོག་ནས་དེང་སང་འཛམ་གླིང་ཡུལ་གྲུ་ག་ས་ག་ལ་ནང་ལ་ཡ་བུ་ཕྲུག་ཁྱིམ་སྡེ་གི་ནས་ཐོན་པའི་གི་སློབ་ཟུར་ལས་ཟུར་མང་ཐག་ཆོད་ཅིག་ཡོད་པ་སོང་ཙང་དེ་ཚོའི་གི་ཐོག་ནས་ཡིན་ན་ཡང་ཨ་ནི་ཡང་ཅིག་ག་རེ་ཟེར་རེད། མང་ཚོགས་ཀྱི་ནང་ལ་ཡང་སྤྱི་ཚོགས་ཞབས་ཞུ་ག་འདྲ་བྱུང་ཡོད་མེད་སྒང་ལ་ཡང་ཡང་བསྐྱར་འགྲེལ་བཤད་ཏིག་ཞུ་ཡ་ཞིག་དང་། ལྷག་པར་དུ་ཡང་ད་ད་ལྟའི་དུས་ཚོད་ལ་ཡང་བཙན་བྱོལ་ནང་ལ་ཡང་འགྱུར་བ་མང་པོ་ཡོང་གི་ཡོད་པ་སོང་ཙང་དེའི་ཐོག་ལ་ཡང་ཨ་ནི་བུ་ཕྲུག་ཁྱིམ་སྡེ་གི་ད་ལྟའི་གནས་སྟངས་ག་རེ་ཡིན་མེད་སྐོར་ལ་ཡང་ཏིག་ཞུ་ཡ་གི་བྱས་ནས་འདུག་བཅར་གྱི་ཡོད། ཨ་ནི་འདི་བཅར་ཡས་དེ་ཡང་ད་གིན་དེ་ངོ་སྤྲོད་གནང་མཁན་དོ་དམ་པ་ནས་གསུངས་པ་ནང་བཞིན་རེད། རྩ་བའི་ང་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཅིག་རེད། ད་ག་ནང་བཞིན་ངས་སློབ་སྦྱོང་གི་གོ་སྐབས་རེད། མི་ཚེ་གི་ལས་ཀ་རེད། དེ་ཆ་ཚང་ཅིག་ངས་བུ་ཕྲུག་ཁྱིམ་སྡེ་ལ་བཏང་བ་རེད། ཡིན་ནའི་བུ་ཕྲུག་ཁྱིམ་སྡེ་ཟེར་ཡས་དེ་ཚོགས་པ་ཅིག་གི་མིང་རེད་མ་གཏོགས་གཙོ་བོ་རོ་དེ་བོད་སྤྱི་པའི་དོན་དག་རེད། བོད་སྤྱི་པའི་གི་མ་འོངས་པ་གི་སོན་རྩ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རེ་ཡོད་པ་ནང་བཞིན་ཨ་ནི་ཕྲུ་གུ་ཚོ་གི་ཤེས་ཡོན་སློབ་སྦྱོང་སྤྲོད་ཡ་དང་གཅེས་སྐྱོང་བྱེད་ཡ་དེ་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་ཞུ་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་བརྒྱུད་རིམ་འདིའི་ནང་ལ་ཡ་ལས་ཀ་བྱེད་པའི་གི་ཉམས་མྱོང་དང་འབྲེལ་བྱས་ཨ་ནི་ངས་འབོད་ཚིག་ཞུ་གི་ཡིན། དང་ཐོག་དེ་ལ་ཡ་དེ་རིང་འདིར་བཅར་ཐུབ་ཡ་འདི། ཨ་ནི་དེ་སྦེལ་ཇམ་ས་ཁུལ་ལ་ཡོད་བསྡད་པའི་གི་བུ་ཕྲུག་ཁྱིམ་སྡེ་གི་ཨ་ནི་བུ་ཁྱིམ་ཟུར་པའི་ཚོགས་པའི་གི་རྒྱུན་ལས་ཚོས་གཙོ་བོར་བྱས་པའི་གི་ཐོག་ནས་འདུག་སེ་བྱས་མགྲོན་འབོད་བྱུང་བ་རེད། ཨ་ནི་དེའི་རྒྱབ་སྐྱོར་མཚོན་ཆེད་དུ་དེ་རིང་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ཞེ་དྲག་གི་དགའ་བོ་བྱུང་། ཨ་ནི་དགའ་བོ་བྱུང་ཡའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཟེར་ན། ང་བྱེ་བྲག་པ་ཅིག་དེར་འབྱོར་བའི་གནས་སྟངས་དེ་ག་གེ་མ་རེད། དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། བུ་ཕྲུག་ཁྱིམ་སྡེ་གི་ལས་དོན་ག་རེ་བྱས་པ་དེ་གས་དེ་ལ་ཡ་ངོས་འཛིན་དང་རྒྱབ་སྐྱོར་མཚོན་ཆེད་དུ་བཅར་བ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་མང་ཚོགས་ལ་ཡ་སེམས་ཀྱི་གཏིང་ནས་ཨ་ནི་ཐུགས་རྗེ་གནང་ཞུ་བའི་ཅིག་གི་གནས་སྟངས་གཅིག་དེ་ཡིན། དེ་ནས་ད་བུ་ཕྲུག་ཁྱིམ་འཐེན་དགོས་ཡ་དེ་ད་ང་ཚོ་བོད་པ་ཚང་མ་ཁ་ཐོག་ངས་འདིའི་གུས་བརྩིའི་ཆེད་ཐད་དུ་ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཏེ་ཨ་ནི་དེ་རིང་གི་གནས་སྟངས་འདི་འདུག་ཞུ་ཡ་ཡོད། ད་དེ་ནས་ཁྱིམ་སྡེ་ད་ལྟ་ངས་བིག་ཙི་ཞུས་པ་ཡིན། ང་རང་ཚོ་ཚང་མས་མཁྱེན་དགོས་ཡ་དེ་ད་ང་ཚོ་བོད་པ་ཚང་མ་ཁ་ཐོག་དགུ་ཐོག་རུ་ཆགས་རྗེས་ད་ལྟ་ག་ས་ག་ལ་ད་འདུག་སླེབས་བསྡད་ཡོད་རེད། ང་ཚོ་ཚང་མ་ཕྱི་ལ་གྱར་དགོས་ཡ་དེ་ད་གིན་རིག་གཞུང་འགན་འཛིན་གྱི་ཚོགས་ནས་རོབ་ཙམ་གསུངས་སོང་། ང་ཚོ་ཚང་མ་དོན་གྱི་ཆ་ནས་སྐྱབས་བཅོལ་བ་རེད། མིའི་ལུང་པའི་ནང་ལ་ཡར་གྱར་བསྡད་ཡོད་རེད། སོ་སོ་རང་གི་ཕ་ཡུལ་ཡིན་ཟེར་གྱི་ས་སེན་མོ་གང་ཧ་ལམ་མེད་པ་རུ་ཅིག་རེད་བསམ་གྱི་ཡོད། དེ་གནས་སྟངས་ཆགས་དགོས་ཡ་དེ། ང་རང་ཚོ་ལ་ཡར་གདོང་ལེན་བྱེད་དགོས་ཡ་གི་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པའི་གི་དགྲ་བོ་ཅིག་ཡོད་རེད། འདི་ང་ཚོས་གི་ངོ་ཤེས་དགོས་ཡ་ཞིག་དང་དེའི་གནས་སྟངས་འདི་ག་འདི་ང་ཚོ་སེམས་ནང་ལ་འཇགས་དགོས་ཡ་ཞིག་གལ་ཆེན་པོ་རུ་ཆགས་ཀྱི་ཡོད། དེ་འདྲའི་ཅིག་གི་གནས་སྟངས་འདི་ཛ་དྲག་འདིའི་གནས་སྟངས་སྐབས་ལ་ཡ། སྐྱབས་མགོན་དོན་གྱི་མགོན་པོ་མཆོག་ཨ་ནི་ཐོག་མར་རྒྱ་གར་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། རྩ་བའི་དགོངས་གཞི་དངོས་གནས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་གཞི་རྒྱ་ཆེ་པོ་གཏིང་ཟབ་པོ་རླབས་ཆེན་པོ་མང་པོ་ཡོད་རེད་དེ། ཡིན་ན་ཡང་། ཨ་ནི་ཅིག་གཙོ་ཆེ་ཤོས་གཅིག་འདི། ཨ་ནི་ང་རང་ཚོ་བོད་པ། འདི་ག་དེ་མ་འོངས་པ་ནས་ཡ། ཅིག་ག་རེ་ཟེར་རེད། རྒྱལ་ཁབ་རྒྱལ་ས་ནས་ཡར་བླང་དགོས་ཡ་ཅིག་ཡིན་པ་ཡིན་ན། གཞོན་སྐྱེས་ཚོ་གལ་ཆེ་ཤོས་ཡིན་པ་ཅིག་དང་རྩ་ཆེ་ཤོས་ཅིག་ཡིན་པ་དང་། དེའི་ནང་ནས་ཡང་། ཨ་ནི་གཞོན་སྐྱེས་འདི་གས་གཙོ་བོར་བྱས་པའི་གི་ཤེས་ཡོན་གྱི་མ་རྩ་བརྟན་པོ་ཅིག་བཙུགས་དགོས་ཡ་གི་ཆེད་དུ་ཨ་ནི་སློབ་གྲྭ་ཟུར་འཛུགས་གནང་བཞག་པ་ཅིག་རེད། ཨ་ནི་ཐོག་མའི་སློབ་གྲྭ་འདི་ཡིན་ན་བཙན་བྱོལ་རྒྱ་གར་ནང་ལ་ཡང་མ་སུ་རི་བོད་ཁྱིམ་ག་ས་མ་སུ་རི་གཏན་སློབ་སློབ་གྲྭ་འདུག་བཙུགས་གནང་བ་རེད། དེ་ནས་60་ཐམ་པའི་ལོ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བུ་ཕྲུག་ཁྱིམ་སྡེ་གི། དམིགས་བསལ་ཐུགས་རྗེ་གནང་ཞུ་དགོས་ཅིག་ལ་ང་རང་ཚོ་TCV་གི་ཐོ་འགྲོ་ག་དུས་རེས་གཟའ་སྤེན་པ་བཏང་བ་ཡིན་ན་ང་ཚོ་མ་བྱན་རྫ་རུ་པ་སངས་ལགས་ཁོ་རང་དང་བླངས་ཀྱི་མ་བྱན་ཡིན་ཡོད་པ་རེད། ཨ་ནི་ཐུགས་རྗེ་གནང་རྫ་རུ་པ་སངས་ལགས། སྦེལ་ཇམ་བོད་ཁྱིམ་ཚོགས་པའི་སྐབས་གཉིས་པའི་རྒྱུན་ལས་གྲངས་བཤེར་གནང་དང་གནང་བཞིན་པ་རེད་ཤག་ཨ་ནི་ང་ཚོ་སྐབས་གཉིས་པའི་རྒྱུན་ལས་སུ་འཁེལ་བ་ཡིན་ན་ཨ་ནི་རྣམ་པ་ལྷན་ཚང་མ་ལ་ལོ་2་ནང་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད། འདི་རྗེས་ལ་ཀུན་དགའ་ལེགས་བཤད་ལགས་ནས་ཡུ་རོ་51། ལོ། དགོངས་དག་ལག་པ་བརྡབ། ལག་པ་བརྡབ། ཡིན་ན་ལག་པ་བརྡབ། Applause. Girl power. Woo! བུ་མོ་ཐོབ་སྟ། བུ་ཚོ། གཅིག་གཉིས་གསུམ། ཤུགས་རྒྱག་ཁྲི་སྲོང་ལྷ་རྩེ་ཤུགས་རྒྱག་སྲོང་བཙན་ལྷ་རྩེ་ཤུགས་རྒྱག་གཅིག་གཉིས་གསུམ། གཅིག་གཉིས་གསུམ། དཔེ་ཡག་པོ། དཔེ་ཡག་པོ། ད་ང་ཚོ་ས་ཆ་བརྗེ་པོ་རྒྱག་ས་ཆ་ཁམས་ཚན་ཁམས་ཚན་འདུག་སོ། གཅིག་གཉིས་གསུམ། ཤུགས་རྒྱག་ཁྲི་སྲོང་ལྷ་རྩེ་ཤུགས་རྒྱག་སྲོང་བཙན་ལྷ་རྩེ་ཤུགས་རྒྱག་གཅིག་གཉིས་གསུམ། གཅིག་གཉིས་གསུམ། དཔེ་ཡག་པོ། དཔེ་ཡག་པོ། ད་ང་ཚོ་ས་ཆ་བརྗེ་པོ་རྒྱག་ཡིན། ད་ས་ཆ་བརྗེ་པོ་རྒྱག་ད་རིང་ཁྲི་སྲོང་ལྷ་རྩེ་དང་སྲོང་བཙན་ལྷ་རྩེ་གི་ཁ་ལག་ཡག་པོ་ཟ་ཚོད་ད། མང་པོ་ཅིག་མེད་ནོ་གི་ལག་གི་ཤེས་རིག་གི་ན་ད་ཁོ་ལས་ཁུངས་ཅིག་གི་མང་པོ་ཅིག་ཆེ་ཐུབ་གི་མེད་ཙང་། ཨ་ནི་ཤེས་རིག་ད་ལྟ་གི་ཁྲི་སུའི་ངོས་ནས་དགེ་རྒན་ཟབ་སྦྱོང་འདྲ་བོ་འདི་ལ་ང་ཚོ་ལ་ཟབ་སྦྱོང་སྤྲད་ན་འདྲ་བོ་དེ་འདྲའི་ཆེ་མཐོང་དུ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཅིག་བཏང་ཐུབ་ན་དཔེ་ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ང་ཚོ་བོད་གི་མང་ར་ལ་འགོ་ར་ད་ལྟ་འདིའི་འགྲོ་ཟིན་ན་ཕྱི་རིག་འཛིན་སྐྱོང་ཁང་འགྲོ་ན་བོད་གི་547ཡོད་རེད། ཡིན་ན་དགེ་རྒན་ཚང་མ་མཉམ་གཅིག་ད་སེམས་ཤུགས་རང་གི་ཡོང་དགོས་ནོ། སུ་གི་ཉི་མ་གཅིག་གི་ལས་ཀ་ཡི་གི་ནས་ཡོང་གི་ཡོད་རེད། གླ་ཆ་ཕན་གང་ཡོད་མ་རེད། ཨ་ནི་ཤེས་རབ་གླིང་ཞིག་སློབ་གྲྭ་ནས་ད་ག་རང་འདྲ་དགེ་ལགས་15-20ཡོད་རེད། ཚང་མ་རེད། ཡིན་ན་ཁོ་ལ་ཟབ་སྦྱོང་ཡག་པོ་ཅིག་མེད་ཙང་ད་ང་འདྲ་བོ་རེད། གཅིག་པ་རེད། དགེ་ལགས་ཚོ་གི་ལབ་ནས་དངོས་གནས་འཛིན་གྲྭ་གང་ལ་གང་འཚམ་འགྲོ་བའི་འདྲ་ཉམས་མྱོང་གཅིག་ཡང་མ་གོ། པར་བྱེད་ཐུབ་ཅིང་། དེ་འདྲའི་མཚམས་སུ། ང་ཚོ་ནི་སའི་གོ་ལའི་འགྲོ་བ་མི་ཡིན་པར་བརྗོད་ཆོག་དེ་བས་ན། འགྲོ་བ་མིའི་གནས་རིམ་དུ་མི་སོ་སོའི་བར་ལ་ཁྱད་པར་ཡོད་པ་མ་ཟད། མཚུངས་ཆོས་ཀྱང་ཡོད་ལ། ང་ཚོས་ཕན་ཚུན་ལ་འབྲེལ་སེམས་ཟབ་མོ་གཏིང་དཔོག་དཀའ་བ་ཞིག་འཛིན་ཐུབ། གང་ལྟར་ང་ཚོས་སའི་གོ་ལ་ཆུང་ཆུང་འདི་མཉམ་སྤྱོད་བྱེད་རྒྱུ་ཡིན་པར་སོང་། ཕན་ཚུན་འཆམ་མཐུན་དང་ཞི་བདེའི་ངང་མཉམ་གནས་དང་། རང་བྱུང་ཁམས་དང་ལྷན་དུ་འཚོ་བ་སྐྱེལ། དང་མཉམ་དུ་ཨ་ནི་ཐུགས་རྗེ་ལེགས་འབུལ་དུ་ཕུལ་གནང་ཡ་རེད་ཤག་མ་དེ་ལ་ང་ཚོས་ཨ་ནི་སྐབས་དང་པོའི་ཚོགས་གཙོ་བློ་བཟང་མཁས་གྲུབ་ལགས་ཨ་ནི་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་སོང་། ཁོ་རང་གིས་ང་ཚོ་འགོ་བཙུགས་པ་ནས་ཕྱིན་ང་ཚོ་སྔོན་མ་སློབ་གྲྭ་གཅིག་པ་ཡིན་ཏེ། ཨ་ནི་ཁོ་རང་ང་ལས་ཆུང་བ་རེད་དེ། དངོས་གནས་བསམ་ཤེས་བྱས་ཡ་དང་ཨ་ནི་བསམ་བློ་རྒྱ་ཆེན་པོ་དང་དངོས་གནས་དཔེ་མི་སྲིད་པའི་ཨ་ནི་ངང་རྒྱུད་རིང་པོ་ཁོག་པ་ཆེན་པོ་ཧང་སང་ཡག་པོ་འདུག་ཨ་ནི་ང་ཚོ་རྒྱུན་ལས་ལོ་གཉིས་ད་དུ་འགོ་བཙུགས་པ་རེད་དེ། ཁོ་རང་དཔེ་མི་སྲིད་ཕྱག་ལས་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡི་ཡིན། རྣམ་པ་ཚོ་ཕྱག་ཅིག་བརྡབ་རོགས་གནང་། ད་ད་རིང་མ་གཞི་བརྡབ་དགོས་མ་རེད། སང་ཉིན་ནས་ང་ཚོ་བའི་བའི་རོགས་ཨ། ད་རེས་གཅིག་བརྡབ་རོགས་ཞེས་ཐུགས་རྗེ་ཆེ། ཨ་ནི་བློ་བཟང་མཁས་གྲུབ་ལགས་ཚོགས་གཙོ་ལགས་ཀྱི་ད་ལྟ་བཟའ་ཟླ་ཡོད་རེད་བ། བདེ་སྐྱིད་ལགས། ཁོ་རང་ཡིན་ནའི་ཨ་ནི་དཔེ་མ་སྲིད་པའི་ག་དུས་ཡིན་ནའི་ཨ་ནི་ཕྱག་རོགས་དཔེ་ཡག་པོ་ཞུས་སོང་། ང་ཚོ་ག་རེ་རེ་བ་རྒྱབ་པ་ཡིན་ནའི་ཨ་ནི་ཚྭ་དགོས་ནའི་རེད། ག་རེ་དགོས་ཡོད་ནའི་ད་ཅིག་བསྡད་ས་དགོས་ཡོད་ནའི་ད་ཅིག་མོ་ཊ་དགོས་ཡོད་ནའི་ག་རེ་དགོས་ཡོད་ནའི་ད་ག་དུས་ཡིན་ནའི་ཡོད་ཡོད་པ་རེད། བྱས་ཙང་ཨ་ནི་བདེ་སྐྱིད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ཨ་ནི་ཕྱག་ཅིག་བརྡབ་རོགས་གནང་། ཐུགས་རྗེ་ཆེ། མ་རེད། ལགས་སོ། ཨ་ནི་འདིའི་རྗེས་ལ་ཡང་ང་ཚོ་ཚོགས་གཞོན་ཨ་ནི་འཇམ་དབྱངས་བློ་གྲོས་ལགས་ཡར་ཕེབས་རོགས་གནང་། འཇམ་དབྱངས་བློ་གྲོས་ལགས་དངོས་གནས་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་རྙིང་པ་ཅིག་རེད། དངོས་གནས་ཕྱག་ལས་དཔེ་ཡག་པོ་གནང་སོང་འཇམ་དབྱངས་ལགས། རེད། ང་ཚོ་ཊིམ་ ལག་པ་གཅིག་གི་མཛུབ་མོ་ལྔ་ནང་བཞིན་ང་ཚོ་འདུག་ལས་ཀ་བྱས་པ་ཡིན། དངོས་གནས་དཔེ་ཡག་པོ་བྱུང་སོང་། ཕྱག་བརྡབ་རོགས་གནང་། ཨ་ནི་འདིའི་རྗེས་ལ་ཡང་ང་ཚོའི་རིག་གཞུང་འགན་འཛིན་སྐལ་བཟང་ལྷ་མོ་ལགས་ཡར་ཕེབས་རོགས་གནང་། སྐལ་བཟང་ལགས་དངོས་གནས་ཨ་ནི་སྔོན་མ་འདྲ་བ་ཡིན་པ་ན་སྐལ་བཟང་རང་ད་འདི་བ་སྐྱེལ་མ་ཚུགས་ནས་ད་ཨ་ལེན་སི་ཐང་དུ་མུ་དར་རོ། འདི་ཕ་དངོས་གནས་ལས་ཀ་དཔེ་ཁག་པོ་ཡོད་རེད། སོ་སོ་ཨ་མ་ཅིག་རེད། སྤུ་གུ་ཅིག་ལྟ་དགོས་རེད་ཡ། ལས་ཀ་ཅིག་བྱེད་དགོས་རེད་ཡ། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་དགོས་རེད། དངོས་གནས་ཧང་སང་ཡ། ལྷག་བསམ་རྣམ་དག་དགོང་དག་ཆུ་ཚོད་11་12་དང་པོ་བར་དུ་སྒུག་དགོས་ཡོད་ནས་ཁོ་རང་བསྡད་བསྡད་པ་རེད། དངུལ་གཉེར་ཉི་མ་དངོས་གྲུབ་ལགས་ཡར་ཕེབས་རོགས་གནང་། ད་རྩིས་ཀྱི་ཐོག་ལ་ན་ནི་ཞུ་དགོས་ཡ་ཞིག་ཡོད་མ་རེད། ཉི་མ་དངོས་གྲུབ་ལགས་དངོས་གནས་རྩིས་ཨ་ན་རེ་རེ་བྱས་ནས་བད་ཏག་ཏག་བཟོས་བཞག་ཡོད་རེད། ཉི་མ་དངོས་གྲུབ་ལགས་དངོས་གནས་ཁོ་རང་ཕྱག་ལས་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་། འོ་དེ་ཞུ་ཡ་ཡིན། འདིའི་རྗེས་ལ་ཡ་ང་ཚོ་རྩིས་པ་གཡུ་སྒྲོན་ལགས་ཡར་ཕེབས་རོགས་གནང་། བསྟན་འཛིན་ལགས། བསྟན་འཛིན་ལགས་ཡར་ཕེབས་རོགས་གནང་། བསྟན་འཛིན་ལགས་ཡིན་པ་ཡིན་ནའི་དངོས་གནས་ཁོ་རང་ངང་རྒྱུད་རིང་པོ། ཨ་ནི་ཁྱེད་རང་ཁོ་རང་གཉིས་སྐུ་མཆེད་རེད་དེ། དཔེ་མི་སྲིད་པའི་ཕྱག་ལས་ག་འདྲ་ག་དུས་གནང་བ་ཡིན་ནའི་ནི་དཔེ་བསམ་བློ་རྒྱ་ཆེན་པོ་བཏང་། ཨ་ནི་གཅིག་ཡོད་ར། ཧང་སང་ཡག་པོ་གནང་སོང་། བྱས་ཙང་ད་ཚིག་འདང་མ་སོང་པས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། དེ་རྗེས་ལ་ནི་བསྟན་རྣམ་ལགས་ང་ཚོའི་དྲུང་ཆེ་ད་ག་འབྲེལ་བ་བྱེད་དགོས་ན་ཨ་ནི་ཅིག་ཕྱག་ལས་ཧང་སང་ཡ། ཁོ་རང་ཡིན་ན་ད་ལྟ་སློབ་སྦྱོང་བྱེད་བཞིན་དང་བྱེད་བཞིན་པ་རེད་ར། ཕྱག་ལས་ཧང་སང་ཡ་གནང་སོང་ཞུ་ཡ་ཡིན། ང་རང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ནི་ང་ཚོ་གཉེར་པ་ཡོད་ན་མེད་ན་ཨ་ནི་རྩིས་རིག་འགན་འཛིན་ཨ་ནི་ཚང་མ་གཅིག་ལྕོགས་བྱས་ནས་ཁོ་རང་ཕྱག་ལས་གནང་འདུག་ཡོད་རེད། ཨ་ནི་གཅིག་ག་རྒྱུག་ལས་ན་འགྲོ་རྐྱང་རེད། ཁོ་རང་མཆོང་རྐྱང་རེད། ཨོ་དེ་རིང་ལས་བུན་ཞིམ་པོ་འདུག་ན་ཁོ་རང་ཚང་མ་ཁོ་རང་བཟོ་རྒྱུ་རེད་ཞུ་ཡ་ཡིན་ར། ཨ་ནི་མགོན་པོ་ལགས་ཡར་ཕེབས་རོགས་གནང་། མགོན་པོ་ལེགས་བཟང་ལགས་ཡར་མགྱོགས་སེ་ཡར་ཕེབས་རོགས་གནང་། ཕྱག་ཞིག་བརྡབ་རོགས་གནང་། ཐུགས་རྗེ་གཟིགས། ཕྱག་ཐག་ཐག་ཆོད་གནང་རོགས་གནང་། ང་ཚོ་ཐུགས་སྤྲོ་ག་དུས་བཏང་པ་ཡིན་ན་ནི་ཁོ་རང་གི་ལས་བུན་བཟོས། དཀའ་ལས་རྒྱབ། རྒྱུན་ལས་ང་ཚོ་མཉམ་དུ་རྒྱབ་པ་ནང་བཞིན་རྒྱབ་དགོས་ཏེ། ཐོས་པ་ཁོ་རང་གི་ཉི་མ་གཅིག་དགོངས་པ་ཞུས་ནས་ལས་བུན་དེ་ཚོ་བཟོས་གནང་གི་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་རྒྱུན་ལས་གཅིག་སླེབས་ཐུབ་ཡོད་མ་རེད། དེ་ལས་ཞུ་མི་དགོས་ཡ་བྱས། མོ་རང་དཀའ་ངལ་རྐྱེན་པས་ཀྱི་ཕེབས་ཐུབ་ཡོད་མ་རེད། མོ་རང་ཡིན་པས་ན་ཕྱག་ལས་ཧང་སང་ཡ་གནང་གི་ཡོད། དེའི་ཚབ་དེ་ང་ཚོ་ཚོགས་གཞོན་འཇམ་དབྱངས་ལགས་ཀྱིས་ལེན་རོགས་གནང་ཞུ་ཡ་ཡིན། ཚེ་རིང་གཡང་འཛོམས། ཕྱག་ལས་ཧང་སང་ཡག་པོ་གནང་གི་ཡོད་ར། ཐུགས་རྗེ་ཆེ། ཉི་མ་ལགས་ཡར་ཅིག་ཕེབས་རོགས་གནང་། ཉི་མ་དངོས་གྲུབ་ལགས་ད་ལྟ་གསུང་ཡ་མཚམས་བཞག་ནས་རྒན་ལགས་མཉམ་དུ་པར་ཅིག་རྒྱག་ཡ་ཡིན། ཨོ་དེ་ནས་པར་དེ་ང་རང་ཚོ་སྦེལ་ཇམ་བོད་ཁྱིམ་ཟུར་པའི་ཚོགས་པའི་གི་སྐབས་དང་པོ་དང་སྐབས་གཉིས་པའི་རྒྱུན་ལས་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོ་སྐབས་གཉིས་པའི་རྒྱུན་ལས་ཁ་ཤས་དེ་ནང་ལ་པར་ནང་ལ་མཉམ་ཞུགས་བྱེད་ཐུབ་མེད། ཡིན་ནའི་སྐབས་གཉིས་པའི་གི་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ལས་དོན་ག་རེ་བྱས་ནའི་ཚགས་ཚུད་པོ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། རྣམ་པ་ཚོ་དེ་གཟིགས་ཞུ་བ་དེ་ང་ཚོ་རེས་གཟའ་ཉི་མའི་ཉིན་ཤོ་སྟོན་དགོན་པ་ལ་རེད། ཉིན་གཉིས་པ་དེ་ལ། ཨ་ནི་ང་ཚོ་དུས་སྐབས་དང་པོའི་རྒྱུན་ལས་ངོས་ནས་གསལ་བསྒྲགས་བཀྲམ་པ་ནང་བཞིན་བོད་ཁྱིམ་ཟུར་པ་ཁ་སང་བྱས་ང་ཚོ་རྒན་ལགས་མཉམ་དུ་ལ་བཀའ་འདྲི་ཡོད་ན་བཀའ་འདྲི་གནང་ཡ་དང་ལྷོད་ལྷོད་བྱས་ནས་ཞུ་ཡ་གི་དུས་ཚོད་ཅིག་ཏུ་བཟོས་ཡོད་རེད། ང་ཚོ་ཞལ་ལག་སྟབས་བདེ་བྱས་གོ་སྒྲིག་ཞུས་བྱས་ནས་མི་མང་བོད་ཁྱིམ་ཟུར་པ་ཁ་ཤས་ཤིག་ཕེབས་ཤག་ཨ་ནི་ང་ཚོ་དེ་ལ་ལྷོད་ལྷོད་བྱས་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་དེའི་སྐབས་སུ་ང་ཚོ་རྒན་བསོད་ནམས་སྲི་ཞུ་ལགས་ཀྱིས་ང་ཚོ་ལ་བཀའ་སློབ་དང་ལམ་སྟོན་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་དེ་ཉིན་བརྙན་ཐུང་བཀའ་སློབ་གནང་བ་དེ་བརྙན་ཐུང་ཟུར་དུ་ཁ་སང་ཞིག་ལྟ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་སྐབས་སུ་ང་ཚོ་རྒྱུན་ལས་ཁ་སང་ང་ཚོ་པར་ནང་ལ་མེད་མཁན་རྒྱུན་ལས་ཡང་དེ་ཉིན་མོ་ཕེབས་ཐུབ་ཤག་ཨ་ནི་འོ་འདི་ཚོ་ལ་རྒྱུན་ལས་གསར་པ་ཚོ་ལ་ང་ཚོ་གི་མཇལ་དར་དུ་རྒན་ལགས་ཀྱི་མཇལ་དར་སྒྲོན་ཡ་དང་། ཏི་སི་ཝི་ཟུར་པ། དེ་ཙམ་ད་ཕེབས་ཐུབ་མི་འདུག་དེ་ཡིན་ནའི་ཁ་ཤས་ཤིག་ཕེབས་པ་དེ་ནི་ང་ཚོ་གནམ་གཤིས་ཡག་པོ་རེད། རྒན་ལགས་མཉམ་དུ་དུས་ཚོད་ལྷོད་ལྷོད་བྱས་དཔེ་མ་སྲིད་ཡག་པོ་བྱུང་སོང་། ང་ཚོ་རྒན་བསོད་ནམས་སྲི་ཞུ་ལགས་ནི་ད་ཕ་རན་སི་ལ་ཐོན་འགྲོ་གི་འདུག་ས་གནས་ཨན་ཊོ་པེན་ནས། ཨ་ནི་འདུག་སེ་བྱས་ནས་ང་ཚོ་བྷྲུ་སེལ་ནས་ཊྲེན་རེད། རྒན་ལགས་མེ་འཁོར་བྷྲུ་སེལ་ལ་སྐྱེལ་ག་འགྲོ་ཡ་རེད། ང་ཚོ་ཚོགས་གཙོ་དང་རྒྱུན་ལས་ཁག་གཉིས་གསུམ་ཞིག་འདུག་སེ་ས་གནས་ཕ་རན་སི་ལ་ཨ་ནི་ང་ཚོ་ཡང་བོད་ཕྲུག་ཁྱིམ་སྡེ་ཟུར་པའི་ཚོགས་པ་གི་ཨ་ནི་ མཛད་སྒོ་གོ་སྒྲིག་ཞུས་ཤག་འདི་ལ་ཕེབས་དགོས་རེད། ཨ་ནི་ང་ཚོ་ས་གནས་སྦེལ་ཇམ་ལ་ཧང་སང་ཡག་པོ་བྱུང་སོང་། མཛད་སྒོ་དེ་རྒན་ལགས་ཕེབས་ནས་དཔེ་ཡག་པོ་བྱུང་སོང་། སྦེལ་ཇམ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲིད་ཇུས་མཆོག་ཨ་ནི་ཆེད་མངགས་དུ་ང་རང་ཚོ་སྦེལ་ཇམ་བོད་ཁྱིམ་ཟུར་པའི་ཚོགས་པའི་ངོས་ནས་བསྐྱར་མཐུད་ཀྱི་མཛད་སྒོ་ཅིག་གོ་སྒྲིག་ཞུ་བ་ནང་བཞིན་དུ་ཕེབས་བྱས་ང་རང་ཚོ་མཛད་སྒོ་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ང་ཚོ་རྒན་བསོད་ནམས་སྲིད་ཇུས་ལགས་དུས་ཕྱིན་ནས་ཧྥ་རན་སི་ལ་ཕར་ཕེབས་འགྲོ་ངེས་རེད། ཨ་ནི་ང་རང་ཚོ་སློབ་ཕྲུག་མང་པོ་ཅིག་སློབ་ཟུར་རྒན་ལགས་ཀྱི་སློབ་ཟུར་མང་པོ་ཅིག་དུས་སེམས་པ་སྐྱོ་བོ་བྱུང་སོང་། རྒན་ལགས་མཉམ་དུ་དུས་ཁ་བྲལ་ཏེ་རྒན་ལགས་མཇལ་བ་དང་དགའ་བོ་བྱས། སེམས་ནང་དགའ་ཚོར་ཧང་སང་སྐྱེས་དང་། ཨ་ནི་རྒན་ལགས་དུས་ཡང་ཕར་ཕེབས་འགྲོ་དུས་ཙམ་པ་ལ་སེམས་ནང་སྐྱོ་སྣང་དང་མིག་ཆུ་ཤོར་ཡ་དེ་འདྲ་བྱུང་སོང་། ཨ་ནི་དངོས་གནས་རྒན་ལགས་ཆ་མཚོན་ན་རྒན་ལགས་ཁོ་རང་ཡང་ཉི་མ་སུ་ཇཱ་སློབ་ཟུར་ཅིག་ཆགས་བསྡད་ཀྱི་འདུག་ལ། ཨ་ནི་དེ་བྱས་ནས་ང་ཚོ་སུ་ཇཱ་སློབ་གྲྭའི་ཨང་རྩིས་དགེ་རྒན་བྱས། ཨ་ནི་སློབ་སྤྱི་གི་ཐུགས་འགན་བཞེས། ད་དེ་འདྲ་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་དང་བཞེས་མུས་རེད་ཤག་རྒན་ལགས་མི་ཚེ་ནང་ལ་ལས་དོན་ག་རེ་རེ་ཞིག་གནང་བ་ནས་དེ་ལ་བྱ་བ་ལམ་འགྲོ་དང་ཨ་ནི་ཚགས་ཚུད་པོ་ཡོང་ཡས་ཀྱི་ང་ཚོ་སྨོན་ལམ་རྒྱག་གི་ཡིན། ཨ་ནི་རྒན་ལགས་སྐུ་གཟུགས་ལ་ཐུགས་ཅག་གནང་ཡས་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་རྒན་ལགས། ཨ་ནི་ང་ཚོ་ཊི་སི་ཝི་སློབ་ཕྲུག་ཟུར་པ་ཚང་མ་ལོག་གི་དངོས་གནས་རྒན་ལགས་མཇལ་བ་དེ་ཧ་ཅང་གི་དགའ་བོ་ཅིག་དང་། ཨ་ནི་རྒན་ལགས་དུས་ཕར་ཕེབས་འགྲོ་དུས་ཙམ་པ་ལ་སྐྱོ་སྣང་གི་ཚོར་བ་དེ་དངོས་གནས་ཞུ་ཁག་པོ་རུ་ཆགས་འདུག་ཨ་ནི་ཡིན་ནའི་ང་རང་ཚོ་མ་འོངས་པ་སླར་ཡང་རྒན་ལགས་དུས་ཐུག་འཕྲད་བྱུང་ཡོང་ཡས་ཀྱི་རེ་བ་དང་སྨོན་འདུན་མང་པོ་ཞུ་གི་ཡོད། ཨ་ནི་དུས་ཕྱིན་ནས་ང་རང་ཚོ་རྒན་བསོད་ནམས་སྲིད་ཇུས་ལགས་ཨ་ནི་ཧྥ་རན་སི་ལ་ཕར་ཆིབས་བསྒྱུར་གནང་ཐུབ་སོང་ལབ་ནས་ཞུ་ཡས་ཡིན། ལགས་སོ་རྒན་ལགས། རྒན་ལགས་བཱའི་བཱའི། སྐུ་གཟུགས་ཡག་པོ་གནང་རྒན་ལགས། ལགས་སོ། ལགས་སོ་རྒན་ལགས། ལགས་སོ། ཨ་ནི་ང་ཚོ་སྦེལ་ཇམ་ལ་རྒན་ལགས་ད་ཧྥ་རན་སི་ལ་ཕེབས་སོང་། ཨ་ནི་ད་ག་ཡིན།